སྤྱིར་བོད་ཀྱི་འགག་རྩ་རིག་གནས་ནི་ཧ་ཅང་ཕུན་སུམ་ཚོགས་པོ་ཡིན་པ་རེད། དེ་ནང་ནས་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་ཨ་ཀྲོང་བོད་གྲུ་ཡི་འགག་རྩ་རིག་གནས་ནི་ལོ་རྒྱུས་ཡུན་རིང་ལྡན་པ་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པས་བོད་ཁ་བ་ཅན་ལ་སྙན་གྲགས་ལྡན་པ་རེད། དེས་ན་དེ་རིང་ང་ཚོས་ཨ་ཀྲོང་བོད་གྲུ་ཡི་རྗེས་རབས་པ་བསྟན་དགའ་དང་མཉམ་དུ་ཨ་ཀྲོང་བོད་གྲུ་ཡི་སྐོར་ལ་ཁ་བརྡ་ཅིག་བྱེད་འགྲོ། བསྟན་དགའ། ཨོ། ཨོ་བདེ་མོ། བདེ་མོ་ཨོ། ཨོ་ཡ། དེ་ནི་ཁོམ་ཁོ་ཡིན། དྲི་བ་ད་དྲག་ས་ཡོད། ལགས་སོ་དགེ། དེ་ན་དེ་རིང་ང་གཉིས་འདི་ཨ་ཀྲོང་བོད་གྲུ་གི་ད་འགག་རྩ་སྐོར་ལ་ཁ་བརྡ་ཅིག་བྱེད་རེད། ལགས་སོ། ལགས་སོ་དགེ། ཁྱེད་འདྲ་ཡིན་ན་ད་འགའ་བ་གི་ལས་ཀ་དེ་ནམ་ཚེ་འགོ་བརྩམས་ཟིན། ང་གི་འགའ་བ་དེ་ལ་ཙ་ཕལ་ཆེར་ཉི་ལོ། ལོ་10་ཚ་སྟེང་ནས་ཕལ་ཆེར་སྦྱོང་བསྡད་ཟིན་རེད། ལོ་10་འགོར་གྱི་ཡོང་ཟིན་རེད། ལོ་10་འགོར། རྩ་མཁན་སུ་ཡོད་ལ་རེད། ཡོང་ཡོང་ས། རྩ་མཁན་ཕ་ཨ་མྱེས་ཨ་ཡོང་ཟིན་རེད་ད། ཨོ། ཚང་མ་འགའ་རེ་རེད། ཨོ་དེ་ཡིན་དུས་ཁྱོད་ཚོ་ཨ་ཕ་ཨ་མྱེས་ཚང་མ་འགའ་ར་ཡིན་དུས། ཚང་མ་རེད། མི་ཚེ་མི་ར་དེ་འགའ་ར་ཡིན་ཟིན་ལེ། རེད། ཨོ་ལགས་སོ་ལགས་སོ། དེ་ན་དགེ་ད་ཁྱོད་ལོ་10་འགོར་ནས་འགའ་བ་དེ་བྱུང་ཟ། དེ་ནས་ད་ཨ་ཀྲོང་བོད་གྲུ་གི་དེ་དང་པོ་དེ་ནམ་ཚེ་འགའ་ཟིན། ལོ་20་སྟེང་ནས་ད་ང་ལས་ཤེས་ཟིག་རེད། ཨ་ཀྲོང་བོད་གྲུ་དེ་ལས་ཤེས་ཟིག་རེད། ལོ་20་སྟེང་ལ། དེ་གྲུ་དེ་ད་རུང་ལྷག་ཡོད། འོ་རེད། དེ་རིང་མང་པོ་ཅིག་ཁང་གི་བལྟས་ནོ་ཡོད་ལ་རེད། འོ་རེད་འོ་རེད། ང་གཉིས་ལྟད་མོ་ཅིག་ལྟ་ན་ཨ་ཆོས་ག་འདི་རེད། གྲུ་དང་པོ་ད་ཡིན། ཨ་འདི་ཨེ་རེད། ད་དེ་རེད། ལོ་20་ཐོན་ལ་རེད། ད་ལོ་20་སྟེང་ནས་ངས་དེ་ལས་ཤེས་རེད། ཨོ་ཡག་མོ་འདྲ་ལེན་གི། ཁྱོད་ལྟ་ན་ཅི་འདྲ་ད། ལ་དེ་དུས་དེ་དུས་ཤ་རེད་ལ་ཙ་དྲག་མོ་བཟོ་བའི་མ་ཟི་སང་སང་འདྲ་རེད། ཨ་རེད། ད་ལྟ་ད་ལྟ་དེ་ཚོ་རེད། འོ་རེད་འོ་རེད། དེ་རྗེས་ལ་ཡོད་ཅི་འདྲ་འདུག་རྗེས་ནས་ད་ང་ལོ་30་སྟེང་ནས་ལས་ཤེས། ད་ལྟ་གི་ལས་ཤེས་ངས་ཚང་མ་ཁུ་བསྡད་ཡོད། ལོ་30་གི་དེ་ག་འདི་རེད། ཨོ། 30་སྟེང་དེ་ད་དེ་ལས་དེ་ཉ་མ་ཙམ་ཡོད་རེད། ཨོ་30་ཡིན་དེ། ལོ་30་རེད་དེ་དངོས་གནས་ད་ཞིབ་ཕྲ་འདྲ་རེད་གི་ལེ། ཚིག་ནང་མ་ཉ་མ་ཡེ་ཡོད་རེད། གྲི་ཡོད་རིང་པོ་འདྲ་རེད་ཚ་ཚ། དེ་ནས་ད་རིང་ད་ལྟ་གི་དུས་ཟིན། ད་ལྟ་གི་གདོང་བཞི་དེ་ད་ཡག་པོ་འདྲ་ངོ་མ། འོ་དེ་སང་སང་དེ་ལས་རིང་བ་ཅིག་ཡིན་ས། ད་ལྟ་གི་དུས་བཞི་དེ། ཡ་ཡ་ཡ། དངོས་གནས་ད་ལྟ་དུས་བཞི་དེ་ཧ་ལས་པ་ཅིག་ཡོད་ད། ཞིབ་ཕྲ་འདྲ་དྲང་མོ་རེད་གི་ལེ། གྲི་ཡོད་ད་ལོ་20། 30། 40། རིམ་པ་བཞིན་དུ། ད་ལྟ་རྒྱུ་ཆ་མཛད་དགོས་ན་ད་ལྟ་ཡག་ཚ་རེད། རྒྱུ་ཆ་ཡག་ཚ་རེད། དེ་དུས་འདྲ་ནི་རག་དེ་གཏོང་ལ་མི་ཕན་ཐོགས་ཀྱི་ཉེ་མ། རེད་རེད་རེད། ད་ལྟ་འདྲ་ནི་སྲིད་ངང་ལ་ལས་ཡོད་རེད། ད་ལྟ་གི་ལག་རྩལ་དང་ཅི་ས་གང་ཐད་ནས་ཡང་ཆ་རྐྱེན་ཡག་མོ་ཡོད་རེད་ལེ། རེད་རེད་རེད་ལགས་སོ། དེ་ན་དགེ་འདི་ཨ་ཀྲོང་བོད་གྲུ་ཟེར་རྒྱུ་དེ་ད་བོད་གྲུ་གཞན་པ་དང་བསྡུར་ན་ཡོད་ཁོ་རུ་ཁྱད་ཆོས་ཅི་འདྲ་ཡོད་རེད། ད་གཞན་པ་འདི་འདི་ཁྱད་ཆོས་མ་འདྲ་ཟིག་འདྲ་ད་ངས་དྲང་མོ་བཤད་ཤེས་མ་རེད། མི་ཤེས། དེ་ནས་འབྲུག་ཟེར་རྒྱུ་དེ་དེ་ད་ཨ་ན་རྫ་ནས་རྫ་འབྲུག་ཁ་སྤྲོད་ཟེར། དེ་ནས་སྟག་དང་སེང་གེ་སྟག་སེང་ཁྱུང་འབྲུག་ཚང་མ་འཛམ་བསྡད་ཅིང་མགོ་ལ་དུས་བཟང་མེ་ཏོག་དུས་བཟང་མེ་ཏོག་དེ་ནས་ཨིག་སྟེང་ལས་ལྕགས་སྟེང་ལ་དངུལ་བཀྲ་གསེར་དངུལ་བཀྲ་མ་འཛུལ་ད་འདི་རེད། འདི་གསེར་དངུལ་བཀྲ་མ་འདི་ཨེ་རེད། ཨི་རང་ལག་བྲིས་ཟེར་ཨིག་སྟེང་དེ་དངུལ། ལྕགས་སྟེང་ལ་དངུལ་གཡུ་རོང་ལག་བྲིས་ཟེར་ཏེ། ཨོ་ལྕགས་སྐུ་གི་ལས་ཁོ། དངུལ་སྐུ་ལས་གི་དངུལ་སྐུ་རེད། ལྕགས་སྟེང་ལ་རི་མོ་བྲིས་ཟིན་མ་དེ་མང་ཆེ་ས་རི་མོ་བྲིས་ཟིན་རེད། ནང་འགྲོ་རེད་ཟེར་ནང་རྒྱུ་ཡོད་མ་རེད། ཨོ་ལགས་སོ་ལགས་སོ། དེ་ནས་ཡིན་གི་ནང་གྲུ་ཅི་འདྲ་ཡོད་རེད། ངས་གོ་ཐོས་ཡིན་ན་ཨ་ཀྲོང་བོད་གྲུ་དེ་འདི་འདྲ་བཟོ་ནང་གྲུ་དེ་གི་ལྕགས་སྐུ་འདི་འདྲ་བཟོ་སྐྱེ་ཐུབ་ལ་རེད། སྐྱེ་ཐུབ་རེད། སྔ་ར་སྐྱེ་ཐུབ་རེད། ད་ལྟ་ནང་གྲུ་རྩ་ཆེ་རྩི་ཤེས་ཡོད་མ་རེད། ད་ལྟ་ཨ་ཡ། ད་ལྟ་ནང་གྲུ་ཡག་པོ་རྩི་ཤེས་ཡོད་མ་རེད། གཙོ་བོ་ཆེ་ཁོ་རོ་གི་རྒྱན་ཆ་གཙོ་ཆེ་རེད། ཚིག་རྒྱན་ཆ་རྣམ་པ་ཡག་བཙོག་དེ་བཟོ་ཤེས་རེད། ནང་གྲུ་དེ་ད་ལྟ་སྐྱེ་བཟོ་གི་རོ། ད་མོ་འདྲ། དེ་འདྲ་སུས་འགྲོ་རེད། རེད་རེད་རེད། དེ་འདྲ་འགྲོ་དུས་དེ་ཁུ་བསྡད་དུ་ཅེ་ནང་འདྲ་ཤེས་རེད། ད་སོང་མ་ལས་ག་ཉོ་རེད་ལ་ལ། ཨོ་གཙོ་བོ་ཆེ་ཁོ་རུ་ཤི་གི་ནང་ཚིག་རྣམ་པ་དེ་རེད་དེ་རེད། ཨོ་ལགས་སོ་ལགས་སོ། དེ་ནི་འདི་འདྲ་བོད་གྲུ་གཅིག་ལས་ན་འགའ་བ་གཅིག་གི་ཐོན་ལ་ཨ་རེད། འགའ་བ་གཅིག་གི་ཐུག་རྒྱུ་ཟིག་མ་རེད། ཐུག་མ་རེད་ཨེ། ཐུག་མ་རེད་ཐུག་མ་རེད། ཨོ་ཡོད་ཅི་ཅི་དགོས་ལ་རེད། སྣེ་ཁ་བཞི་ཚང་དགོས་རེད། སྣེ་ཁ་བཞི། ཨོ་ལེ། ཨོ། སྣེ་ཁ་བཞི་དང་པོ་འདྲ་བྲིས་པ་མཁས་པ་ཡོད་དགོས་རེད། ཨོ་ལྷ་བཟོ་མཁས་པ་ཅིག་གི་ལ། ལྷ་བཟོ། ཨོ་དེ་འདི་ད་མཁས་པ་ཅིག་ཞབས་འགྲོས་དེ་ནི་རྟ་ཁྱུང་དེ་ཚོ། རྟ་ཁྱུང་ད་ཡོད་ན་ཁྲི། དུས་བཟང་མེ་ཏོག་དེ་ཚོ་བྲི་དགོས་ར། འདྲ་ཞིག་དགོས་རེད། ཨོ་དེ་ནི་ལྷ་བཟོ་ཅིག་དེ་ནི། དེ་ནི་ཤིང་གཡོག་ཤིང་བརྐོ། ཤིང་བཟོ། ཨོ་ཤིང་བཟོ་མཁས་པ། ཤིང་བཟོ་མཁས་པ། ཤིང་བཟོ་གི་ཅི་ལས། ཤིང་བཟོ་གི་མདོང་ནང་གི་གྲི་ཡ་སྣེའུ་ཤིང་། སྦི་བ་ཟེར་ཨེ་སྦི་བ་རྫ་ས། ཨོ་སྦི་བ་ལེན་མཁན་དོ། ཤིང་རེད་དེ་རེད་དེ། ཨོ་ནང་ལ་གྲི་ཤ་ལས་གི་རེད། གྲི་ཤུ། གྲི་ཤུ། ཤིང་གཡོག་ལྷ་བཟོ་ཤིང་བཟོ་དེ་ནི། དེ་ནི་བཟོ་བ་ཡོད་དགོས། བཟོ་བ་ཡོད་དགོས་རེད། བཟོ་བ་དེ་འདྲ་ཨང་དེ་ཚོ་དག་ཡི་བཟོ་མཁན། ཨོ། དེ་ནི་མགར་ར། མགར་ར། ཨོ་སྣེ་ཁ་བཞི་འཛོམས་གི་ཟ། སྣེ་ཁ་བཞི། ཨོ། སྣེ་ཁ་བཞི་མ་འཛོམས་དེ་དེ་བོད་ལས་ཉོ་མ་རེད། རེད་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 རེད། ཀ་པ་འདི་འདྲ་གྲི་གཅིག་ལས་ན་ཅི་ཙམ་ཐོང་རེད། གྲི་གཅིག་ལས་དགོས་ན་ཉི་གཅིག་ལས་དགོས་ན་ཟླ་བ་གཅིག་ལས་ཐུབ་མ་ཐུབ་རེད། ལགས་སོ་ལགས་སོ། འདི་མིན་ནས་ད་རུང་བུད་མེད་ཚོ་གི་གྲི་འདྲ་འདུག་ལ་རེད། བུད་མེད་གྲི་ཡོད་རེད། ཁྱོད་ཁུ་ཡོད་དོ། ཁུ་ཡོད། ཡ་ལགས་སོ། ངམ་ཅི་ལྟ་ད། ཨོ་འདི་ཡོད། ཐོན་བུད་མེད་སྐྲ་དེ་རེད་ད། ད་རེས་ཟེར་གྱི་འདྲ་གསེར་དངུལ་བཀྲམ་མ་རེད་ལེ། གསེར་ནས་འདྲ་ནི་གསེར་རྐྱང་པ་ནི་རྒྱག་ཡོད། འདི་གསེར་རྟགས་མ་ཨ་རེད། གསེར་རྟགས་མ་རེད། དེ་ནི་དངུལ་གསེར་དངུལ་བཀྲམ་མ་ཚོ་ད་གཡུ་དང་བྱུ་རུ་དགོས་རེད་ད་བུད་མེད། བུད་མེད་དེ་ད་སྐྱེས་པ་དང་བསྡུར་འོང་དུས་ཁོ་རང་ལ་ད་གཡུ་བྱུ་རུ་དེ་ཚོ་མང་པོ་འདྲ་རེད་ལེ། ཨོ་ཁྱད་པར་དེ་མིན་ཁོ་རང་གི་རྣམ་པ་ལ་ལྟ་འོང་དུས། ཕོ་གསར་ཚོ་གི་སྐྲ་དེ་དྲང་མོ་འདྲ་དྲང་མོ་རེད། བུད་མེད་ཚོ་གི་དེ་ཡང་ཕྱི་ལྟར་འདྲ་ཡ། བུད་མེད་ཚོ་གི་ད་ཅི་ཚོ་གི་རེད། དུས་རྒྱུན་གྱི་ལས་ཀ་ལས་དགོས་རེད་པས། རེད་རེད་རེད། ལས་ཀ་ལས་དགོས་དུས་སྟབས་བདེ། ཨོ་དེ་འདྲ་རེད། ལས་བདེ་ཐབས་འདྲ་ད། ཡ་ཡ་ཡ། ཚེ་དེ་ཡ་ཁུ་ཤེས་འདྲ་ཟེར་ག་རེད། ད་ཁོ་ཚོ་ལས་ཀ་ལས་དུས་སྟབས་བདེའི་ཆེད་དུ་རེད། འདི་འདྲ་མ་དགོས་དུས། ཡ་ཡ་ཡ། ཨོ་འདི་ཚོ་ཤ་ཚ་མོ་འདྲ་ཡོད་ས། དེ་ཡི་གོ་མ་ཉིས་ཟིག་ཅི་རེད་མ་ལགས་སོ། རྒན་གི་ད་རིང་ད་འདི་འདྲ་དགའ་བ་བཟོ་ས་གི་བཟོ་གྲྭ་ཡོད་ཟེར་ལེ། དེ་ང་གཉིས་ཅིག་ལྟ་འགྲོ་ན་ཆོག་ལ་རེད། ཆོག་རེད་ཆོག་རེད། ལགས་སོ་ལགས་སོ་རྒན། ཡ་དེ་ནི་ང་གཉིས་འགྲོ་ཆི་བཟོ་ཨ་རེད། ལགས་སོ། ཨོ་ཡ། རེད་གྲོགས་པོ་རྣམ་པ། དེ་ཡང་ཁམས་ཡུལ་ཤུལ་ཨ་ཁྲོན་གྲི་མགར་ལ་ལོ་ངོ་500་ལྷག་གི་ལོ་རྒྱུས་ཡོད་པ་དང་། གྲི་རྡུང་བའི་རྒྱུ་ཆ་དང་རྡུང་སྟངས་ཞིབ་ཚགས་པ། ཕོ་གྲི་དང་མོ་གྲི་ལ་རང་རང་གི་ཁྱད་ཆོས་འདུག་དེ་ཡང་ཨ་ཁྲོན་གྱི་གྲི་ནི་གངས་ཅན་མཐོ་སྒང་དུ་སྐད་གྲགས་ཡོད་པ་མ་ཟད། བལ་ཡུལ་དང་རྒྱ་གར་སོགས་ལ་ཡང་སྐད་གྲགས་ཆེན་པོ་འདུག་ཡ་རྒན་ལགས། འདི་ནང་གྲི་རེད་ལེ། ནང་གྲི། གྲི་གི་ནང་གྲི། ཅི་རེད་གོ། སེར་པོ་ཡིན་ཟེར། སེར་པོ་ཡིན་ཟུང་། ཟུང་རེད་ཡ། ད་ལྟ་ཟུང་ལས་འདི་ཤི་ལ་ད། ཟུང་གི་ནང་གྲི་རེད་ཤི། ད་ལྟ་ནང་གྲི་འདྲ་དེ་འདྲ་ནང་ལ་ཡར་འགྲོ་ཚུར་འགྲོ་བྱེད་དུས་ཁ་ཆོག་ལ་རེད་ཟུང་གི། ཨོ། ལྕགས་ཀྱི་དེ། ཧ་སེ་ཨེ། འདི་ལྕགས་དེ་རེད་ལེ། ནས་ད་ལྕགས་སྐུ་སྟེང་ཤེས་ན་གོ་ལྕགས་སྐུ་ནང་སྐྱེས་འགྲོ་ལ་རེད། ནང་གྲི་སྐྲག་མོ་ཡོད་རེད། རེད་རེད། ད་ལྟ་དེ་ཚིག་རྣམ་པ་དེ་མཛེས་ཐབས་བྱེད་དུས་ནང་ཤ་རེ་གཙོ་ཆེ་མེད། ལས་སོ་རེད་གསར་པ། ཨོ་ད་ལྟ་ནང་གྲི་དེ་གཙོ་ཆེ་མི་བཟོ་ནས་ཕྱི་གི་རྣམ་པ་དེ་རྒྱན་ཆ་དེ་གཙོ་བོ་བཟོ་རེད་ལེ། ཨོ་ལགས་སོ། ཡ་ཡ་ཡ། དཀའ་ལས་ཨེ་ཆེ་ད། དཀའ་ལས་མི་ཆེ། ཨོ་ལགས་སོ། ད་ནི་ཁོང་ཡིན་ན། ཁོང་ཡིན་ན་ད་ལྟ་ཚིག་ངའི་རྣམ་པ་མཛེས་ལ་ཡིར་དག་བཞུགས། རེད། ཚ་དང་འབྲུག་ཨོ་ཞག་འབྲུག་རི་མོ་མཁས་པ། ཨོ་ལགས་སོ། དེ་ད་བརྐོ་ཤེས་མ། ཨོ། ཁྱེད་ད་ལྟ་ཅི་བརྐོ་ཤེས། ད་ལྟ་ཡི་ཤིང་ལོ། འདི་ཁོ་འདི་ཁྱོད་རྒྱ་ནག་ལྕགས་རེད་ཨ་རེད། རེད། རྒྱ་ནག་ལྕགས་རེད། འདི་ཅི་རེད་འདི། ཤིང་ལོ་རེད། ཤིང་ལོ། ཨོ་ལགས་སོ། ཡ་ཡ། འདི་གི་སུ་རེད། འདི་ང་རེད། འདི་ཁྱོད་རེད་ཨ། ཨོ་འདི། འདི་ང་གི་ཕ་རེད། ཁྱོད་གི་ཕ། ཨོ་ལགས་སོ་ལགས་སོ། དེ་དུས་སྔ་མ་འདྲ་ཨ་རེད་ཁྱོད། རེད་རེད་རེད། ལོ་མང་པོ་འདྲ་རེད། ལོ་མང་པོ་སྔོན་ལ། ལགས་སོ། འདི་ཆ་མ། ཆ་མ་ལས་ཤིང་གི་ལེ། ཨོ་ལགས་སོ་ལགས་སོ། ཡ་ཡ་དགེ་དེ་ནི་ཁོ། ཁོ་ད་ལྟ་ད་ངས་ནང་ཤིང་གཞོག་ད་གི་སྒོ་རེ་རེ་ལེ་ཤིང་། ཨོ། ད་ནང་སྔ་དྲོ་ཟེར་གྱི་གི་དེ། ཨོ་ལེ། སྔ་དྲོ་ཟེར་གྱི་གི་ཤིང་བཟོ་དེ་ཡིན་ས་རེད་ཨ་རེད། ཨོ། ད་ཨོ་འདི་ཤིང་གཞོག་ནས་ཡར་སྒྲིག་སྒྲིག་ཚེ་ད་ཡི་ཚལ་ལ་སྦས་པ་ཚོ་ད་ཚོ་ཡོད་རེད། ཨོ། སྦས་པ་ཚོ་གི་ད་སྔ་མའི་ལས་གི་དེ། ཁོ་གི་ལས་འགན་གཙོ་བོ་དེ། ཁོ་ལས་འགན་གཙོ་བོ་ཤིང་གཞོག་གི་རེད། ཤིང་འདི་ནང་གྲི་རེད་ལེ། ནང་གྲི་རེད། ཨོ་ལགས་སོ། ཡ་ཡ་ཡ། ཤིང་བཟོ། ལགས་སོ། ཁོ་ཡིན་ན། ཁོ་ད་ཚ་ལ་རྒྱག་མི་རེད། ཚ་ལ་རྒྱག་མི། སྲིད་ངང་འདི་ཚོ་ཆ་རྫོགས་ཟེར། ཨོ་རེད། རྫོགས་འགྲོ་རེད་ད་ངས་རྒྱག་སོགས་ངས་རྫོགས་ནི། རེད་རེད་རེད། ཁོ་ཚོ་ལས་འགན་ཆེ་ཤོས་དེ་སུ་རེད། ལས་འགན་ཆེ་ཤོས་ད་རི་མོ་བ་དེ་ཡོད་ཡ་ཀ་ནང་གྲི་ལས་དེ་ངས། ནང་གྲི་ལས་འགན་ཆེ་ཤོས་རེད་ཨ། དེ་ནི་ཁོ་བོ་ཀ་རེད་ད། ཁོ་བོ་ཀ་ལས་ཆེན་པོ་ཡིན་ས་རེད། ཀ་ལས་ཆེན་པོ་ཡོད་རེད། ཨོ། རེད་རེད་རེད། ཨ་དགེ་ཁོ་ཚོ་ལོ་ཆུང་ཆུང་འདྲ་རེད། ཁྱོད་ཀྱི་སློབ་མ་ཨ་རེད། སློབ་མ་རེད། ཨོ། སློབ་མ་ད་ལྟ་སང་ཆི་ནང་བ་རེད། སང་ཆི་ནང་། དེ་ནས་ད་ལྟ་རྟ་རྒྱུག་ཚེ་དགོངས་པ་གནང་ཚར་རེད། ཡ། ད་རུང་ཁོང་ཉིན་མ་ཕེབས་མ་ཐེ། ཡ་ཡ། ཁྱོད་ཡི་ལོ་ག་ཚོད་ཡིན། 15། ཨོ་འགའ་བ་ཨ་ཀ་ད། ཤེས་མི་འདུག་ཨོ་ཡ་ཨོ་ཡ། ཚེ་རིང་། དེ་ནི་ཁོ་སློབ་མ་རེད་ཨ། ཁོ་སློབ་མ་རེད་ཨ། ཁོ་བརྐོ་སྟངས་ཅི་འདྲ། བརྐོ་སྟངས་ལ་ཁོ་ད་ཡེ་སུ་ད་ཚོ་ཚོ་ཅིག་འདྲི་ཅིག་ད་དུ། ཁོ་ཧྲུའུ་ཅང་ངོ་མ་རེད་དང་རེད་དང་། ཁྱེད་འདི་བརྐོ་རྒྱུ་དེ་རི་མོ་དེ་ཅི་རེད། ཤིང་ལོ་ཟིག་རེད། ཤིང་ལོ། འདི་ཡང་འབུམ་པ་ཅི་འདྲ་ཟིག་རེད་འོང་ལ་རེད། ད་སྡོང་གི་རེད་མགོ་མ་ཟིག་དེ། ནང་ལ་ཟ་རྒྱུ་ཚ་དེ། ཨོ། ལགས་སོ་ལགས་སོ། ང་ལ་ཅིག་བཙལ་ན་ཨ་ཆོག་རེད་རེད་རེད། འདི་ཤིང་ལོ། འདི་སོང་། འདི་ས་ཨ་ཡིན། འདི་འདྲ་བཟོ་ཚུ་ཨ་འདྲ་བཟོ་ཚུ་འོང་དགོས་ལ་རེད། འདི་ཚེ། ཨོ། འདི་ཚིག་རེད། ཨོ། འདི་འདྲ་བཟོ་ཕ་ཕ་གོ་དགོས་ཟེར་ལེ། འདི་ཚིག་གོ་དགོས་རེད། ཨོ། འདི་ས་རེད་ལེ། འདི་མར་རྒྱོབ། ཨོ། ཨ་འདི་བཞག་ཨ་འདི་མཛུབ་མོ་འདི་ས་བཞག་ཨ་རེད། ཨ་འདི་ཨ་འདྲ་བཟོ། ད་བརྐོ་དགོས་རེད། ཨོ་ཨ་འདྲ་བཟོ་བརྐོ་དགོས་ལ་རེད། ཨ་རེད་རེད་རེད། འདི་འདྲ་བཟོ་དགོས། ཨ་རེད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 ། ཨོ། འདི་དེ་ལག་པ་འདི་ཚོ་ན་ས་རེད་ཨ་ན། ལག་པ་ཨ་ཚ་ཨ་ཟེར། ཟེར་རེད་ཟེར་རེད། ཨ་འདི་ཟེར་གྱི་རེད། འདི་འདྲ་ཡིན་ན་མཛུབ་མོ་ཆུང་བ་འདྲ་ཡིན་ན་ཨ་འདི་དྲུད་འདུག་དགོས་རེད་ད། རེད། དྲུད་འགྲོ་རེད། ཨ་རེད། ལག་པ་འདི་ཚོ་འདི་ཡིན་འདི་ཡང་ཟེར་རེད། འདི་ཡོད་ཨ་འདི་ཡོད་ཟེར་ལ། རེད་རེད་རེད། ཁྱོད་ལག་པ་ག་རེད། ཀྲུང་ཨ་ཟེར། ཟེར་རེད་ད་མི་ཟེར་བཟོ་མ་ལག་པ།